སྒང་གསར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ནས་འཚམས་འདྲི་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་གང་ཡིན་ཟེར་ན། བོད་པའི་ཁྲོམ་ར་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་ཡང་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་ཡོད་པའི་ཚོང་དཔོན་ནོར་བུ་བཟང་པོ་ཡོངས་སུ་འདུ་འཛོམས་ཀྱིས་དེ་རིང་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་དཔྱིད་ཀའི་ཁྲོམ་ར་འདུག་སེ་སྟོན་གནང་གི་འདུག་རྣམ་པ་ཚོ་ཚོས་གཟིགས་ག་ཕེབས་རོགས་གནང་ཞུ་ཡ་ཡིན། ད་དུང་ཞོར་ལ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ཞོགས་པའི་ཞལ་ལག་ཉིན་གུང་གི་ཞལ་ལག་ཚང་མ་འདུག་སེ་བཙོང་གནང་གི་འདུག་དེ་སོང་ཙང་རྣམ་པ་ཚོ་གང་མང་མང་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། མདོར་བསྡུས་ན་དེ་རིང་བོད་པའི་ཁྲོམ་ར་དང་འབྲེལ་བའི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། འདི་ཚོ་ག་ཚོད་རེད། འདི་ཚོ་ལ་སྒོར་མོ། འདི་ལ་སྒོར་མོ་25། ཨ་ལེ་ལེ། ལེས་ལེས། ད་དེ་འདི་ཚོ་ལ་སྒོར་མོ་9། འདི་ཚོ་ལ་30། ཨ་ལེ་30། ལེས་ལེས། གོ་དེ་སྙིང་རྗེ་པོ་ཞིག་འདུག་འདི་ཚ་པོ་དང་གྲང་མོ་གཉིས་ཀ་བླུག་ཡ་ཕན་ཐོགས་རེད། ཚ་པོ་གྲང་མོ་གཉིས་ཀ་བླུག་ན་འགྲིག་འདུག་ཨ་ལེ་ལེས་ལེས། ཇ་བསྐོལ་ན་འགྲིག་འདུག་ཇ་བསྐོལ་ན་འགྲིག་འདུག་ལ། ཨ་ལེ་ལེས་ལེས། ཇ་བསྐོལ་ཡ་དང་ཚ་པོ་གྲང་མོ་གཉིས་ཀ་ག་རེ་བླུག་ན་འགྲིག་རེད་བསམ་སྟེ་སྙིང་རྗེ་པོ་ཞིག་འདུག་ཡོན་ཆབ་ཕུལ་ཡ་འགྲིག་རེད། ཨ་ལེ་ལེས་ལེས། ཧང་གོ་ཤོད་ཙི། ཧང་གོ་དེ་ཚོ་ག་ཚོད་རེད། ཧང་གོ་ཤོད་ཙི་རེད་བ། 150། ཨ་ལེ་ལེས་ལེས། 125། ཨ་ལེས། 125། ཨ་ལེས། ཀྲབ་ཤུ། ཀི་མེན་ཙུ། ཀྲབ་ཤུ་ཨ་ལེ། ཀེ་ར། ཀེ་ར་ཨ་ལེ། མེ་ཇག་མེ་ཇག་དེ་ཚོ་ག་ཚོད་ཅིག་ཡོད། མེ་ཇག་ལ་སྒོར་མོ་25། ཨ་ལེ་ལེས། ཁབ་ཤུ། ཁབ་འོ་དོ་མེ་ཁབ་ཤུ་སྙིང་རྗེ་པོ་ཞིག་འདུག་བ། ཁབ་ཤུ། ཁ་རང་ཚོ་སྲོལ་རྒྱུན་གྱི་ཁབ་ཤུ་རང་རེད་ད། ཨ་ལེས་ལེས། སྙིང་རྗེ་པོ་ཞིག་ཀོ་བ་རེད་ད་ཀོ་བ། འདུག་མེ། པང་གདན། ཆང་ས། ཨོ་པང་གདན་ཨོ། ཚང་མ་རྒྱབ་ན་འགྲིག་འདུག་ས། འདུག་འདུག་མེ། ཨ་ལེས། ཨ་ནི། འོ་འཇུ་འདུག་བ། ཁོང་ཀི་མེན་ཙུ་སྟོད་ཐུང་། སྟོད་ཐུང་ཨོ་འདུག་འདུག་ཟོམ་པ། ཨོ་ཟོམ་པ་འདུག་བ་དེ། ཨ་ལེ། དེ་ཟོམ་པ་འདུག་སྟོད་ཐུང་བྱས། སྐྱོགས་སྙིང་རྗེ་པོ་འདུག་བ་དེ། སྐྱོགས་རག་གི་རེད་ད། རག་སྐྱོགས་རེད་བ་ལ། ཨ་ལེ། རག་གི་རྩ་རྒྱས་མེད་ཀྱི་དངུལ་གྱི་ཨེ་ཅན་ཁ་ལག་དེ་སྙིང་རྗེ་འདུག་ཆེ་ཆུང་ང་རང་ཚོ་བོད་པའི་དངོས་གནས་སྐྱོགས་དེ་ཚོ་རེད་ད། སྙིང་རྗེ་པོ་འདུག་ར་ཕག་ཏིག་ཟེར་སྐྱོགས་རེད། ཨ་ལེ། ལགས་ལགས། ཐུགས་རྗེ་ཆེ་གནང་། ལགས་སོ། ད་དེ་རྒྱབ་གཉེར་འདུག་བ་ཡང་། ཨོ་རྒྱབ་གཉེར་འདི་ཁོ་རང་ཚོ་གི་བཟོས་རྒྱུ་རེད། ཨ་ལེ་ལེ། ནང་རང་བཟོས་རྒྱུ་རེད། སྙིང་རྗེ་ཞུ་བཟོས་བོད་ནས་བཟོས་དེ་རེད། ཨ་ལེ་ལེ། མགོ་ཡོལ་དང་སྐུ་ཡི་ན་བཟའ་དང་གཟུགས་པོ་རེད་ནི། 7 years in Tibet རེད། མོ་རོ་ཀོ་ལ་ཅིག་འཁྲབ་སོང་ཨ། བཀྲ་ཤིས་རྟགས་བརྒྱད་རྒྱབ་བྱས་ཡག་པོ་ཞུས་འདུག་མགོ་ཡོལ་བཟོ་ཡོན་དང་ཚང་མ་ཁོ་རང་ཚོ་རེད། ཨ་ལེ་ལེ། ལོ་རྒྱུས་བཤད་ན་རིང་པོ་ཡོད་རེད། ཨ་ལེ། ཁོ་ཚོའི་ནང་ནས་བཟོ་དགོས་ར། མགོ་ཡོལ་དང་དེ་ཚོ། འདི་ཚང་ཆ་ཚང་ཁོ་རང་ནང་ལོགས་ལ། དེ་ཕོམ་ཡོད་ར། ཕོམ་གྱི་བཟོས་རྒྱུ་ཅིག་ཡང་པོ་བྱས། ཨ་ལེ་ལེ། སོ་སོ་ཡང་ཚོད་ལྟ་ག་རེ་དགོས་ན་ཡང་ཁོ་ལ་བབས་པའི་ཨོ་ཌར་སྤྲད་ན་འགྲིག་གོ། ཨ་ལེ་ལེ་ལེ། སྙིང་རྗེ་པོ་ཞུ་བཟོས་ཤག་ལགས། དེང་སང་ད་ལྟ་དེ་འབོལ་གདན་དང་རང་འགྲིག་ཉོ་མཁན་མང་པོ་འདུག་དེ་ལ་རྒྱབ་གཉེར་དེ་ཏག་ཏག་འདུག་བ་ལ། རྒྱབ་གཉེར་དཔེ་ཡག་པོ། རྒྱབ་གཉེར་འདུག་མཐུག་པོ་མེད་པ་བྱས། འདུག་མེ། སའི་ཛི་ག་འདྲས་བྱུང་ན་དེ་ཚོ་ཨོ་ཌར་བཏང་འགྲིག་གོ་ད། ཨ་ལེ་ལེ། རེད་རེད། ཡག་པོ་བྱས་ཟེར། ལགས་སོ། ཐུགས་རྗེ་ཆེ་གནང་། ཀྲབ་ཤུ་སྙིང་རྗེ་ཞུ་འདུག་དེ་ཚོན་མདོག་འདུག་མེ། ཚིག་གོ་འདུག་ཕྲེང་བ་འདུག་འདུག་མེ། སྤུ་གུ་ལོ་ཆུང་ཆུང་དེ་ཚོ། ལོ་11 12 དེ་འདྲ་ཏག་ཏག་ཡོད་ར། འདུག་འདུག་འོ་འདུག་པ་ཏྲུ། ཀ་འུ་རེ། འདུག་འདུག་སྙིང་རྗེ་ཞུ་འདུག་འདུག་མེ། སྤུ་གུ་ལོ་ཆུང་ཆུང་འདུག་རེད་ཤག་སྙིང་རྗེ་ཞུ་ཟེར་ཤག་འདི་རྩམ་པ་འདུག་ཨ། རྩམ་པ་འདུག་ལྟོ་ཕད་ཆུང་ཆུང་སྙིང་རྗེ་མོ་འདི་འདྲ་འདུག་སྟེ། འདི་འདུག་ཨ། སྤུ་གུ་ཆུང་ཆུང་དེ་ཚོ་དུག་ལོག་ཆ་ཚང་ཅིག་བསྡད་འདུག་ཨ། ཕྱུ་པ་དང་རྒྱན་ཆ་ཚང་མ་ཅིག་ལྟོ་ཕད་དང་ཚང་མ་འདུག་སྟེ། ཕྱུ་པ་པང་གདན། ལགས་སེ། རྒྱན་ཆ་ཡག་པོ་ཞིག་བཀྲམ་གནང་འདུག་ཨ། གཡུ་དང་བྱི་རུ་རྐྱང་རྐྱང་རེད་འདུག་ད་ཁྱེད་རང་དེ་ཚོང་གང་ཡོད་པ་ཚང་མ་ཏིག་ཏིག་རྐྱང་རྐྱང་རེད་འདུག་ད། ལགས་སོ། ནིའུ་ཡོག་དེ་ནིའུ་ཇར་སི། ཚོང་དཔོན་ནོར་བུ་བཟང་པོ་ཚང་མ་བསྡད་འདུག་ཨ། འདུག་འདུག་Popo is awesome. I love Popo. I love Momo. མང་པོ་ལྷག་སོང་ལ། ད་ག་ལ་གང་ཟག་ དེ་ལ་ཡི་གེ་མ་འདྲ་མ་འདྲ་འདུག་ཨ། དེ་ལ་སྒོར་གཞས་བྲིས་འདུག་ཨ། འདི་སྒོར་15། དེ་རྡོག་རྩ་གཅིག་སྒྲིལ་བྲིས་ཤག་སྒོར་15་བྱས་རྒན་པ་ལ་20། ཆེ་བ་20་དང་ཆུང་བ་15་རེད། ལའོ་ལའོ་ལའོ། ཨ་ལགས་སོ་ལགས་སོ། དེ་ལ་ཡང་དམིགས་བསལ་སྟོད་ཐུང་དུ་བཟོས་པ་ཙམ་མ་གཞི་ང་རེ་ང་ཚོའི་སྤྱི་ཚོགས་ནང་ལ་འབྲེལ་བ་ཡོད་པའི་དེ་འདི་ལ་ཡོད་འབོད་སྒྲ་འདྲ་ཡོད་འདི་སོང་ཙང་། འདུག་འདུག་དམིགས་བསལ་གྱི། རྡོག་རྩ་གཅིག་སྒྲིལ་དང་སྒོར་གཞས་དང་མང་པོ་བྲིས་འདུག་ཨ། དེ་བྱང་སེམས་བྱེད་དགོས། འོ་འདུག་འོ་འདུག་དེ་ག་རེ། པོ་པོ་མོ་མོ། I love my momo ལ། མ་ཀར་བཟོས་མེད་པ། ལགས་སོ། ཨ་རི་ཡུ་ཐི་ལབ་ཀྱི་འདུག་ཨ། ལགས་སོ། ཡང་ཆུང་ཆུང་ཉོས་གནང་མ་རེད་པ། རེད་རེད་ལགས། ལགས་སོ། ཡང་དེ་གཅིག་བྱས། ང་ཚོའི་ད་སྲོལ་རྒྱུན་གྱི་རྩམ་པ་ཡོད་ལ། རྩམ་པའི་ནུས་སྟོབས་རྩམ་པ་power is 24 hour། ཡིན་ང་ཚོའི་རྩམ་པའི་ཁྱབ་བསྒྲགས་གཅིག་བྱས། ཨ་ལས་ལས་ལས། རྡོག་རྩ་གཅིག་སྒྲིལ་གཅིག་རྡོག་རྩ་གཅིག་སྒྲིལ་ཁྱབ་བསྒྲགས་གཅིག་རེད་རེད། བཞེས་མོ་དབྱིན་ཇི་ལ་ཞུས་པས་ན་བཞེས་མོ་གཅིག་མཆོད་ན་དེས་ཕ་གི་ར། ཨ་ལས་ལས། གཉིས་མཆོད་ན་དེ་ག་ཕ་བེ་ཊི་རི་ཅར་ཇི་བྱེད་པར་ད། འདོད་བཞེས་མོ་གི་ནུས་ཤུགས་དེ་ག་འདྲས་ཡོད་མེད། ཨ་ལས། དེ་ང་རེད་ད་སྟོད་ཐུང་བཟོས་པ་ཙམ་མ་ཤེས་ང་ཚོ་གི། མོག་མོག་འདན་མ་གཅིག་མཆོད་ན། ནུས་ཤུགས་དང་འདི་ལ་འབྲེལ་བ་རེ་ཅིག་ཡོད། ཨ་ལས་ལས། ཨ་ནི་དཔེར་ན་ང་ཚོ་གི་ལྟ་ན། བོད་ཀྱི་བདག་པོ་བོད་མི་ཡིན་ཟེར་ད་ཟེར་མཐའ་མཚམས་ད་སྲིད་དང་། འདོད་འདོད། ནེ་པཱལ་མཐའ་མཚམས་རེད། བྷུ་ཊན་རེད། རྒྱ་མི་རེད། འདོད་འདོད། རྒྱ་གར་རེད། དེའི་འདི་ང་ཚོ་རེད། འདི་ག་རེ་ལབ་པ་རེད། བོད་ཀྱི་བདག་པོ་བོད་མི་ཡིན། སུ་ཞིག་ལ་དགའ་གི་མེད་ཟེར་ཡ་འདྲ། འདོད་འདོད། ཡག་པོ་འདི་འདྲ་མེ་སེ་ཇི་འདྲ་བོ་ཡོད། འདོད་འདོད། ཡག་པོ་བཟོས་ཤག་ཐུགས་རྗེ་གནང་། ཨ་ནི་ཐུགས་འདོད་ཡོད་ན་ཕེབས་རོགས་གནང་ཞུ་ཡ་ཡིན། ལགས་ལགས། ལགས་སེ། ད་དེ་དཀར་ཡོལ་ཁྲག་སྐྱ་རང་འགྲིག་འདུག་ཨ་མན་འདྲེ། ཁྱེད་རང་ཚོ་མཆོད་པའི་ཡོ་བྱད་རྐྱང་རྐྱང་རེད་འདུག་ད། གསེར་ཅན་དངུལ་ཅན། འདུག་མི། སྦུག་ཆུང་ཆུང་ལ་དེབ། བཀྲ་ཤིས་བདེ་ལེགས། སྤུ་གུ་རྔན་པ། བཀྲ་ཤིས་བདེ་ལེགས། ཨ་ལས་ལས་ལས། རྔན་པ་ཉོ་ས། བོད་པ་སྤུ་གུ་གི་རྔན་པ་ཉོ་ས། ཨ་ལས་ལས། སྦུག་ཆུང་ཆུང་དགོས་ཡག་གི་དེབ་དང་ལྟོ་ཕད་དང་ཚང་མ་འདུག་ཨ། སྐྱེས་སྐར་དང་གྷ་རེ་ཇུ་ཨེ་ཤན་དང་ཨ་མ་དུས་ཆེན་དང་པ་ཕ་དུས་ཆེན་དང་དེ་ཚོ་ལ་ཡོད་ད་རྔན་པ། ཨ་ལས་ལས། རྔན་པ་སྙིང་རྗེ་པོ་འདུག་ཚང་མ། གཅིག་ད་ང་ཚོ་མི་འདི་ཁ་ས་པེ་ཀེ་ཚོང་པ་ཆུང་ཆུང་སྒོ་ཕྱེ་ཡོད་པ། ཨ་ལས་ལས་ལས། ག་དུས། དེ་ང་ཚོ་འདི་སྐོར་ས་ཅིག་བཞག་ཡོད་ར། ཨ་ལས་ལས། དེ་སྐོར་ས་ཆེན་པོ་བྱེད་མ་སོང་སྟབས་ཡག་ནས། འདུག་འདུག་དུས་ཆེན་དང་པོ་དེ་འདི་ཟླ་གི་དགུ་བཅུ་ལ། གཟའ་ཉི་མ། གཟའ་ཉི་མ། འོ་རེད་ཤག་སྤྱི་ཚེས་30་རེད་འདུག་ཨ། ཞོགས་ཀའི་ཆུ་ཚོད་11་ནས་ཉིན་གུང་རྒྱབ་ཆུ་ཚོད་12་ཆུ་ཚོད་1་རིང་། ཨ་ལས་ལས་ལས། དེ་ལ་ང་ཚོ་ ལམ་ཁ་73ཐོག་ལ་རེད་འདུག་ཨ། ལགས་སོ་ལགས་སོ། ཨ་ནི་འདི་ལ་ར་འགྲེལ་བཤད་ཅིག་འདྲ་བྱུང་ན་ར། ལགས་སོ། ཁོ་རང་མི་འདི་བོད་པ་སྤུ་གུ་རེད། བོད་པ་སློབ་ཕྲུག་རེད། ལགས་སོ། ཁོ་རང་རང་གི་བྱེད་ཐབས་འདི་རྩོམ་རྒྱུ་རེད། ཨ་ལས། ཁོ་རང་རང་བཟོ་རྒྱུ་ར། ཁོ་རང་རང་གི་རྩོམ་རྒྱུ་རེད། ཨ་ནི་བྱེད་ཐབས་འདི་མི་འདི་ང་ཚོ་སྤུ་གུ་དང་མཉམ་དུ་ཀློག་ཡ་རེད། ཨ་ནི་གཡག་གི་རི་མོ་རྗེས་ལ་བྲིས་ཡ་རེད། ཨ་ནི་སྤུ་གུ་དེ་ཚོ་ལ་མི་འདི་ཁོ་རང་རང་གི་མི་འདི་འགྲེལ་བཤད་རྒྱག་བྱེད་ཐབས་འདི་ག་འདྲས་སེ་རྩོམ་ཡིན་ག་འདྲས་བྲིས་ཡིན་པ་དེ་ཚོ་འགྲེལ་བཤད་རྒྱག་ཨ་ལས། ད་ལྟ་སྤྱི་ཟླ་4པའི་ཚེས་30ལ་ཆུ་ཚོད་1རིང་ཡོད་ཟེར་འདི་རེད་བ། འདི་སྐོར་ཨ་ལས་ལས་ལས། ཨ་ནི་འོ་དེ་ཁ་སང་ད་ དཔེ་ཡག་པོ་འདུག་ང་ཚོ་བོད་པ་སྤུ་གུ་ལ་བྲིས་དེབ་དེ་ཚོ་ སྤུ་གུ་ཆུང་ཆུང་ལ་དེ་དཔེ་ཡག་པོ་འདུག་ལམ་སང་འབྲེལ་བ་བྱེད་ཡག་གི་གོ་སྐབས་རག་རེད་བ། རེད་རེད་ལ། འོ་དེ་རང་ལ། ཐུགས་རྗེ་གནང་ལགས། ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། དེ་ནི་མ་ད་གཡུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་རིག་གི་རེད་ལ། ལགས་སོ། གཡུ་ཡག་པོ་ཞིག་འདུག་འདི་ག་རེད། འདི་ཚོ་སོ་སྦུག་ཁྲི་རེད་འདུག་ཨ་ལས། འདི་ཚོ་བྱུ་རུ་དྭངས་མ་ཡིན། ཨ་ལགས་སོ་ལགས་སོ། མེ་ལྕགས་འདུག་དེ། མེ་ལྕགས་ཆེ། རྙིང་པ་འདྲ་པོ་འདུག་ད་དེ་ཚང་མ། རྙིང་པ་རེད། ཨ་ལགས་སོ། ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། འདི་ནི་མ་ད། གཡུ་དང་བྱི་རུ་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚོང་དཔོན་ནོར་བུ་བཟང་པོ་དེ་བཞུགས་འདུག་དེ་ནས་མ། གཡུ་དང་བྱི་རུ་དང་རྒྱན་ཆ། སོ་པ་གང་ལ་བྱས་ར། ཨ་འདི་ཚོ་གོས་རེད། ལགས་སོ། འདི་སྒེའུ་ཁུང་བྱས། སྒེའུ་ཁུང་སྒེར་རེད། སྒོ་ཡོལ་བྱས་པང་གདན། བོད་པང་། ལགས་སོ། སྣམ་བུ་རང་འདྲ། སྣམ་བུའི་པང་གདན་རེད། འདི་ཚོ་སེ་ཤན་པང་གདན། ལགས་སོ། འདི་ཚོ་འུ་ཅུ། ལགས་སོ། འདི་ཨམ་ཅོག་དེ་དམིགས་བསལ་རེད། གསེར་དང་། ཨམ་ཅོག་རྒྱན་ཆ་གསེར་རང་རེད། ཅུན་ཆབ། གསེར་གསེར་རྐྱང་རེད། ལགས། འདི་ཚིག་གོ་གསེར་ག་ཅིག་ད་འདི་ཚང་མ་ཨམ་ཅོག་འདི་བར་དུ་པུ་ར་དངོས་གནས་རེད། ལགས་ལགས། འདི་དེ་མ་ཡང་རྫུན་མ་རྫུན་མ་འདི་ནི་འདི་མཆོད་མེ་རེད། ལགས། དཔེ་ཡག་པོ་ཡོད་རེད་ད། ང་ཚོ་གི་མཆོད་མེ། ཨ་ལས་འདི་ཧ་གོ། བཟོ་གི་ཡོད། རེད་རེད། ཨ་ནི་འདི་བཞག་ན་ར་དུ་བ་འཁོར་གི་མ་རེད། ཨིན་ཌོ་ནེ་ཤི་ཡ་སྟོན་རྒྱུ་དེ་རེད། ང་ཚོའི་མཆོད་མེ་སྒང་ལ་འདི་བཞག་གཏོང་རེད། མཆོད་མེ་ང་ཚོ་མཆོད་མེ་ནང་ལ་ཆུ་ཁོག་ནང་བླུག་གི་ར། རེད་རེད། འདི་སྒང་ལ་བཞག་བྱས། རེད་རེད། དུ་བ་ང་ལ་གཅིག་ཡོད་དེ་དུ་བ་བཅས་ལེགས་མི་འདུག་ང་ཚོའི་དུང་རེ་ཡག་པོ་འདུག་ནང་པུ་ར་ནག་པོ་ཆགས་ཀྱི་འདུག་རེད་རེད། འདི་ཡག་པོ་ཞིག་རེད། ཨ་ནི་ཕ་གི་སྐྱོ་རེད། ཕ་གི་བསང་བཏང་ས། ལགས་སོ། འདི་ཆུ་ཤེལ་འདི་ཚོ་དངུལ་རེད། ལགས་སོ། འདི་བསང་བཏང་ས་སྙིང་རྗེ་པོ་ཅིག་འདུག་འདི་བསང་བཏང་ས་སྙིང་རྗེ་པོ་ཞིག་འདུག་འདི་བསང་བཏང་ས་རེད་བ་འདི། ཨོ་འདི་བསང་བཏང་ས་རེད། སྙིང་རྗེ་ཞིག་འདི་ཚོ་དེ་དབྱར་ཁ་གི་འདི་ཚང་མ་སྤུ་གུའི་པང་གདན་དེ་འདྲ་རེད་ཤག་ལགས་སེ། ལགས་སེ་ཐུགས་རྗེ་གནང་། ལགས་སེ་ཐུགས་རྗེ་གནང་། ལགས་སེ། ད་ཁྱེད་རང་ཚོང་འགྲེལ་བཤད་བྱས་ནས། ཁྱེད་རང་འདི་ཚོང་ག་རེ་ག་རེ་ཡོད། ད་ང་ཚོ་ཚོང་བོད་ནས་འཁྱེར་འགྱོ་བའི་སྐྲ་ཤུགས་ཡས་ཡོད་ར། ལགས་སེ། ཨ་ནི་པང་གདན་ཡོད་དེ་ལ་ཡ་པང་གདན་འདྲ་མ་འདྲ་ཡོད་དེ། ཨོ་དོ་དོ། བོད་ཀྱི་དེ་བྱས་ཨ་ནི་ལགས་སེ། བོད་པའི་ལྟོ་གོས་ཡས་ཡོད། ལྟོ་གོས་ཨ། ཨ་ནི་འོ་ཇུ་འདྲ་མ་འདྲ་ཡོད། དོ་དོ། ཨ་འདྲ་བྱས། བོད་པའི་སྒྲིག་སྲོལ་རྐྱང་རྐྱང་རེད་དོ། གང་ག་བོད་པའི་སྒྲིག་སྲོལ་ཤ་སྟག་བྱས་ཨ་ནི། དོ་དོ། ཨ་རི་གི་འཛམ་བུ་གླིང་གི་བའི་སེ་ག་རེ་ཟེར་དེ། ལགས་སེ། ཝན་ལེབ་ཟེར་དེ་འོ་དེ། ལགས་སེ། སྐད་གྲགས་ཚ་པོ་དེ་ཡོད་ཡང་དེ་མང་ཆེ་དངུལ་བྱས། ཁ་ཤས་དངུལ་ཡོད་ཁ་ཤས་ཨེ་ཡོད་བ། ལགས་ལགས་ལགས། འོ་དོ། ཨ་ནི་དེ་འདྲ་དེ་ལུས་ཀྱི་དེ་ཡོད་བ་གང་ས་ཕྱུ་པ་གོན་དུས་ཙམ་པ་ལོག་ལགས་དེ་ལོག་རྒྱག་ཡ་དེ་རེད་བ། ལགས་ལགས། བགྲེས་སོང་དེ་ཚོ་ལ་ཡ་ཕྱུ་པ་གོན་དུས་གང་ལ། ལགས་ལགས། རྫུས་དེ་དངོས་སུ་རེད་ཤག་ཡིན་ན་རྫུས་གསར་པ་རེད་ཤག་ལ། ལགས་ལགས། ཨ་ནི་ལོ་ཆུང་ཆུང་དེ་ཚོ་ལ་ཡ་ལྟ་ཡ་ཡང་མ་འདྲ་རེད་ཡོད་བ། ལགས་ལགས། འོ་དེ་ཞིག་ལགས། འོ་ཐུགས་རྗེ་མོ། ལགས་སེ། ལོ་ཆུང་ཆུང་ལ་ལྟ་ཡ་རེ་ཡོད་བ། ལགས་ལགས། དེ་ལ་དེ་རྫུས་རང་རེད། ལགས་ལགས། ཨ་ནི་བྲོ་དུང་འདུག་ཨ་དེ་འདྲ་བྲོ་དུང་དེ། ད་དེ་འདྲ་མང་ཆེ་གི་གསེར་གྱི་བཟོ་ད་འོ་དེ་ཚོས་གཞི་བཅས་བིམ་མི་འདུག་དེ་ང་སྔོན་མ་ཞུ་གི་ཡོད་གང་ག་བིམ་སོང་ཨ། ལགས་ལགས། ཨ་ནི་ཁ་སང་ཡང་མང་ཆེ་བིམ། ལགས་ལགས། རྫོགས་ཨ་ནི། དེ་ག་ལ་ཡ་ཡག་པོ་འགྲོ་ཡོད། དོ་དོ་སྙིང་རྗེ་པོ་འདུག་ལགས། དེ་བྱས་ཨ་ནི་དེ་ནི་ཚུར་ཕེབས་ཤག་ད་གཟི་འདུག་ཨ་ད་ལྟ་བོད་ལ་མང་ཆེ་འདི་བཟོ་གི་འདུག་ཨ། གསེར་གྱི་གཟི་བཟོ་གི་འདུག་ང་ཚོ་འདི་གསེར་མ་རེད་ཡིན་ནའི་ལས་འདི་བཅས་ཚོས་བིག་མ་རེད། གཟི་གི་མཚོན་བྱེད་རེད་བ། ཨོ་གཟི་གི་མཚོན་བྱེད། དོ་དོ་བའི་སྙིང་རྗེ་པོ་འདུག་ཨ་ནི་ཡང་རྒྱན་ཆ་རྒྱན་ཆའི་ནང་ལོགས་ལ་ཙབ་རྒྱབ་ཡས་དགོས་ན་དེ་ཡོད་དོ་ཅི་དང་། ཨོ་དོ་དོ། ཨ་ནི་གཟིབ་ཕྲུག་འདི་རྒྱན་ཆ་པ་ར་ལ་ཙབ། གཟི་གི་གཟིབ་ཕྲུག་གཟི་གི་གཟིབ་ཕྲུག་འདི། ཨོ་དོ་དོ། ཨ་འདི་ཡོད་བ། གཟི་ཆུང་ཆུང་དེ་འདྲ། གཟི་ཆུང་ཆུང་བྱས་ཡང་གཟི་ཆེན་པོ། ཨེ་འདྲ་དགོས་ན་ལས་དེ་ལས། ལས་དུ་དུ། འདི་ཚོ་གཟི་དངོས་གནས་རང་མ་རེད་བ། གཟི་དངོས་གནས་རང་མ་རེད་དེ། གཟི་གོང་ཁེ་པོ་དེ་རེད། ཡང་དངོས་གནས་རྙིང་པ་དེ་མེད་ར་ན་ཐའི་གཟི་དེ་ཚོ་ང་ལ་ཡོད་དེ་ད་ངས་དེ་ལ་སྟོན་དགོས་ཐའེ་ཝན་གཟི་དེ་རེད་བ། ང་ལ་ཡོད་ང་ལ། ཨ་ནི་དེ་ད་ག་སེ་ནས་གཅིག་ལ་ལྟ་ཡ་རེད། འདུག་འདུག་ག་རེ་ཟེར་རེད་ཨ། ལྡེ་མིག་ལྟ་ཡ་ར་དང་ལྟོ་ཕད་ལ་ལྟ་ཡ་ར་བ་དང་། ད་དེ་དངོས་འབྲེལ་བྱས་ན་ཐབས་ཇུས་ཐུ་ཇུས་ཟེར་ན་ང་ཚོ་མི་ཚང་གི་སྒོ་ལ་རེ་རེ་དགོས་ཀྱི་འདུག་རེད་རེད་དེ་རེད། མེ་ལོང་། ལོ་12ཡོད་རྒྱུ་དེ་རེད་མེ་ལོང་རེད་རེད། སྔོན་མ་ང་ཚོ་བོད་ལ་ཡ་སྤུ་གུ་ན་ན་དེ་གས་གཅིག་བྱེད་ཀྱི་རེད་བ། འབབ་ཆུ། འོ་དེ་བྱས་སོང་། རེད་རེད་ཆུང་ཆུང་བ་དེ་སྤུ་གུ་ཆུང་ཆུང་དེ་གྲོད་ཁོག་ན་སོང་ན་གྲོད་ཁོག་བབས་ཤག་ལ་རེད། འོ། ཕ་མས་ཆུ་གྲང་མོ་ལ་འདི་སྦྱར་གི་སྦྱར་གི་ཡ་དེ་འཐེན་གི་རེད། འོ། དེ་བྱས་དྲག་འགྲོ་གི་རེད། འོ་དེ་དྲག་རེད་རེད་བྱས་ཙང་སྔོན་མ་ང་རང་ལ་དེ་ཅིག་དགོས་ཀྱི་འདུག་བ། རེད་རེད་རེད། ཅེས་རག་མ་བྱུང་ང་དེ་སོང་ཙང་ངས་ཁ་སང་བོད་ནས་འཁྱེར་ཡོང་ཡིན་པ། ང་ཆུང་ཆུང་ག་དེ་གྲོད་ཁོག་བབས་དེ་འདྲའི་མང་པོ་བྱས་ཏེ་ངའི་ཨ་མ་ལགས་ག་དུས་ན་དེ་འབབ་ཆུ་ཅིག་རེད་མེ་ལོང་ཅིག་ཆུ་གྲང་མོ་དེ་ཅིག་བྱས་བྱས་དེ་ཕན་གི་རེད་ད་ཡག་པོ་ཕན་གི། དེ་ཞེ་པོ་ཕན་གི་རེད་ཡ་ད་ང་རང་ལ་ཡ། སོ་སོའི་སོ་སོ་གི་ཐབས་ཐུགས་རྗེ་མང་པོ་འདུག་ཨ། ཨ་ནི་དེ་ལ་ཡ་ཐང་ཀུ། ག་རེ་འདི། ལྷ་ས་གི་སྐད་ལ་ཐང་ཀུ་ལབ་ཀྱི་རེད་ར། ང་ཚོ་གི་སྟོད་པ་དེ་ཚོ་འདི་ལབ་རེད། སྤུག་ལབ་རེད། ཐང་ཀུ་འདུག་འདུག་རྩམ་པ་ཀོ་རང་རེད། ཀོ་མ་རེད། རེད་བཟོ་རྒྱུ་རེད། རེད་ཡིན་མ་རེད། ཨ་ལས་འདུག་འདུག་ཇིབ་རུ་གི་བཟོ་རྒྱུ་རེད། དེ་མི་ལ་གནོད་གི་མི་འདུག་ཨ། ཁ་དང་ངས་དེ་བྱས། འདུག་འདུག་མེད་ཐང་ཀུ། འོ་དེ་ཡག་པོ་ཞིག་འདུག་ག་རེ་ཟེར་ན། པ་ཡོད་ཡ། ད་གིན་ངས་སྔོན་ལ་ཡ་ཡུ་ཊུབ་པ་དེ་ལ་ཡ་ཞུས་རེད་ཡིན། སྔོན་མ་ང་ནང་སྟོད་ནས་སོང་ཙང་། རྩམ་པ་དེ་བཟོ་དུས་ཙམ་པ་དེ་བྱེད་ཀྱི་འདུག་ག་རེ་ཟེར་རེད། རྩམ་པ་ཞིག་འདུག་ཨ། རྩམ་པ་དེ་དེ་བྱེད་ཀྱི་འདུག་ག་རེ་ཟེར་རེད། ཀོ་གི་ནང་ལ་བླུགས་པ་ར། ཨ་ནི་ཀོ་གི་ ལས་ག་ཚོད་ཅིག་ཐང་ཀུ། ཨ་ལས་དེ་ལ་ཀོ་དེ་ལ་ཏེ་སྒོར་མོ་280་རེད་ཤག་དེ་100%་སེབ་རེད། ཐང་ཀུ་ལ་ག་ཚོད་རེད། ཐང་ཀུ་ལ་ང་ཚོས་དེ་འདྲ་སྒོར་མོ་45་ཅིག་ 45། ཨ་ལས་ལས། ཐང་ཀུ་ཡག་པོ་འདུག་ད། ཨོ། ཨ་ནི་ཀོ་གི་ཁྱི་འོང་བར་བ་ཀོ་དེ་རེད་རེད། དུས་གསུམ་པ་དྲི་མ་ཚོར་གི་དེ་སྙིང་པ་ཆ་ར། རེད་རེད། ལགས་སེ། ཨ་ལས་ལས་སེ། ཨ་ནི་རས་ཀྱི་ཡོད་ན་ནི་ཡང་བཀྲུ་དགོས་དྲན་འོང་སོང་། རེད་རེད་རེད། བཀྲུ་དགོས་ཡ་མི་འདུག་དེ་ཡག་པོ་ཞིག་འདུག་རེད་རེད། ལགས་སེ་ཐུགས་རྗེ་གནང་། ཨ་ནི་གཅིག་དེ་བྱས་ར། གཉིས་དེ་ཇ་དེ་ཞིམ་པོ་ཞིག་འདུག་ཇ་རིག་འཛིན་རྡོ་རྗེ། ཇ་རིག་འཛིན་རྡོ་རྗེ། རེད་རེད། ངས་ཁ་སང་བོད་ནས་ཁྱེར་ཡོད་བ། ཟེར་བ་དེ་སྐད་གྲགས་ཆེན་པོ་ཅིག་འདུག་བར་སྐབས་ཅིག་ལ་བོད་ལ་བརྙན་འཕྲིན་ནང་ལོགས་ནས་ཁྱབ་བསྒྲགས་མང་པོ་བཏང་འདུག་ཇ་རིག་འཛིན་རྡོ་རྗེ་དེ་ཇ་ཡི་རྒྱལ་པོ་རེད། ཅེས་དེའི་ནང་ལོགས་ལ་གནོད་ཡག་རིགས་དེ་ཚང་མ་ཉུང་རུ་བཏང་པ་དང་ཅིག་ཚད་འཛིན་བྱས་པ་ཞེ་པོ་ལེགས་པོ་འདུག་ད་འདི་ཇ་ཐང་རང་འཐུང་ན་ཞིམ་པོ་འདུག་སྤོས་ཇ་རང་བཟོས་ན་ཞིམ་པོ་ཞེ་པོ་འདུག་འདི་ཇ་རིག་འཛིན་རྡོ་རྗེ་འདི། ཡག་པོ་ཞེ་པོ་འདུག་རེད་རེད། རེད་རེད་རེད། སྤོས་ཇ་རིག་འཛིན་རྡོ་རྗེ་ཇ་ཡི་རྒྱལ་པོ་ཡིན་ན་ཅི་ལབ་ཀྱི་འདུག་ཇ་གི་ནང་ནས་ཡག་ཤོས་ར་བ་ཡིན་ས་རེད་ཨང་། ཨ་ནི་ད་དུང་དེ་ལས་དོ། ད་ལྟ་ང་དཀར་ཡོལ་ཞུ། དཀར་ཡོལ། དཀར་ཡོལ་དེ་ལག་པ་གིས་བཟོས་རྒྱུ་རེད་ཟེར་བ། སྔོན་མ་ཁ་སང་ང་ལྷ་ས་ལ་འགྲོ་དུས་སེ་ར་དང་འབྲས་སྤུངས་ཀྱི་རིན་པོ་ཆེ་ཁོང་ཚོ་གི་རྙིང་པ་དེ་ལ་ཁ་དཔེ་བྱེད་རྒྱུ་རེད་ཟེར། ཨ་ལས། ལག་པ་གིས་བཟོས་རྒྱུ་རེད་ད། འོ་དེ་གོང་ཞིག་ཁ་སང་ང་ཚོ་ལོ་གསར་ལ་ཡ་85་ཞིག་བཙོང་བྱས་ཆ་ཚང་བིམ་ཚར་སོང་། དེ་ང་རང་ཨ་ལས། ལགས་སེ། ལོ་གསར་ལ་དེ་གྲོ་མ་འབྲས་སིལ་དེ་འདྲ་ཞུས་སེ་ཡག་པོ་འདུག་མཆོད་པ་ལ་ཡ་ མཆོད་པ་ལ་འདུག་འདུག་ངའི་ནང་ལ་ཡ་རིན་པོ་ཆེ་ང་ ག་ཚོད་ཅིག་ཡོད་དེ་ལ། དེ་ལ་ཡ་སྒོར་མོ་85་ཅིག་ཡོད། དྲ་རྒྱ་དང་རང་འགྲིག་ཅིག་ལ། ལགས་སེ་ལགས་སེ། ཨ་ལས་འདྲ་ལ། དེ་དེ་རེད་ཤག་གང་ག་ལག་པས་བཟོས་རྒྱུ་བྱས་ཚོས་དེ་ཨོར་གེ་ནིག་ཚོས་རེད་དོ། ཨ་ལས་ལས། ཨ་ནི་ཡོང་དེ་བྱེད་དུས་ཙམ་པ་དེ་དམིགས་བསལ་ཅིག་རེད་ཤག་ཨ་ནི་དེ་ཨ་ལས་ལས། དཀར་ཡོལ་དོ། དཀར་ཡོལ་དེ་ཚོ་ཡ་ད་ག་རང་རེད་ཤག་དེ་ད་ལག་པ་ འདུག་འདུག་མི་ཡག་པོ་འདུག་ཨ་ནི་ཡང་ལྷན་རྒྱས་དེ་ལ་ཡ་ཧོལ་སེལ་དགོས་ན་ཡ་ངས་ཧོལ་སེལ་བཏང་གི་ཡོད། ཨ་ལས་ལས། ཨ་ནི་ཡང་རྗེས་མ་ཅ་ལག་ག་དགོས་ན་ང་སོང་ན་ང་ སྒེར་ལ་འབྲེལ་བ་བྱས་ན་ཁྱེར་ཡོང་རོགས། འབྲེལ་བ་བྱས་སོང་ང་བོད་ནས། ཨ་ལས་ལས། ཁ་ཐུག་བཏང་འོང་གི་རེད་ཞུ་ཡ་ཡིན། འོར་ཏོ་འདུག་འོར་ཏོ། བཀྲ་ཤིས་བདེ་ལེགས། འདུག་མེད་པའི་སྙིང་རྗེ་མོ། ག་ཚོད་རེད་སང་། 65་ལས་ལས། བཀྲ་ཤིས་བདེ་ལེགས། ལ། ཨ་ལས་འདུག་མི། ད་ཚོང་དཔོན་ནོར་བུ་བཟང་པོ་གཙོ་བོ་དེ་བཞུགས་འདུག་ཚོང་དཔོན་རྒྱལ་མོ། བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་དེ་ཁྲོམ་ར་དེ། ག་རེ། ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་ཡོད་པའི་བོད་པའི་ཚོང་པ་ཚོ་རེད་བ། ཚོང་དཔོན་ནོར་བུ་བཟང་པོ། ཚོང་པ་ནོར་བུ་བཟང་པོ་ཚང་མ་ཡོད། ཡོད་ད། ལགས་སོ་ལགས་སོ། ད་ང་ཚོ་བྲག་རི་བྲག་རྩེ་ཚང་མ་སླེབས་ཡོད་རེད། ལགས་སོ། དེ་འདི་རྗེས་མ་དུ་བ་ཡོད་རེད་ཡང་། ཡོད་ཡོད་རེད། སྤྱི་ཟླ་7པ་8པ་9པ་10པ། 11བར་དུ་ཟླ་བ་རེ་ལ་རེ་རེ་ཡོད་རེད། དེ་སྤྱི་ཁང་རང་རེད་བ། ལའོ་སྤྱི་ཁང་རང་རེད། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། བོད་པའི་ཁྲོམ་ར་སྟོན་པ་དང་མཉམ་དུ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ཞལ་ལག་སི་པན་དེ་འདུག་རྒྱ་གར་གྱི་ཞལ་ལག་དེ་ཨིག་ལིཊ་བོན་ཌ་ཞིམ་མདོག་ཁ་པོ་ཞེ་པོ་འདུག་ད་རྣམ་པ་ཚོ་ཕེབས་ཤོག་དེ་འདུག་དེ་ཞོག་ཁོག་སྣུམ་འདྲ་བ་ལི། རྣམ་པ་ཚོ་དུས་ཚོད་ཁོམ་པ་ཡོད་ན་དེ་རིང་དེ་ལ་ཕེབས་ཤོག་བོད་རིགས་སྤྱི་མཐུན་ཚོགས་པས་དེ་ལ་ཞལ་ལག་བཙོང་གནང་གི་འདུག་ནང་ལོགས་ལ་ཁྲོམ་འདུག་འདུག་བ་ལྷོད་ལྷོད་བྱས་བསྡད་ས་འདུག་བསྡད་ས་ཚང་མ་འདི་ནས་ཡར་གོ་སྒྲིག་བྱས་ཤག་རྣམ་པ་ཚོ་གཟིགས་དང་། ཕེབས་ཤོག་ཕེབས་ཤོག་ཚ་པོ་ཚ་པོ་འདུག་ཆང་རྒོད་ཚ་པོ་ཚ་པོ། ཆང་རྒོད་བཞེས་ག་ཕེབས་ཤོག་ཆང་རྒོད་བཙོང་གནང་གི་འདུག་བོད་རིགས་སྤྱི་མཐུན་ཚོགས་པའི། གསོལ་ཇ་མངར་མོ་བསྡད་འདུག་བ། གསོལ་ཇ་བོད་ཇ་བསྡད་འདུག་བ། ཡ་ད་ཞལ་ལག་མཉེས་པོ་གནང་གོ་རྣམ་པ་ལྷན་རྒྱས་ཚང་མ་ལ་ཞལ་ལག་མཉེས་པོ་གནང་གོ་ད་དེ་ང་ཚོ་དེ་སྤྱི་མཐུན་ཚོགས་པ་མོག་མོག་དང་ཆང་གོ་དང་ད་དཔེ་ཨ་ལུ་ཏར་ཀ་ལི་དང་མང་པོ་འདུག་ཨིད་ལི་དང་བོན་ཌ་དང་ཚང་མ་འདུག་ད།